ཞབས་བརྟན་ངོ་མ་དེ་སོ་སོས་བྱ་དགོས་རེད། དེ་དང་ནད་ན་ཚ་ཡོང་གི་འདུག་ན་ཞབས་བརྟན་ངོ་མ་སོ་སོས་བྱ་དགོས་རེད་མ་གཏོགས། སོ་སོའི་ངོས་ནས་སྡིག་སྤོང་དགེ་སྒྲུབ་བྱེད་མ་དགོས་ལ་མི་གཞན་དག་ཅིག་གིས་ཞབས་བརྟན་བསྒྲུབས་ནས་ཡོང་ཐུབ་ཡ་ཅིག་དེ་ཁག་པོ་ཆགས་རེད། མ་གཞི་ང་རང་ཚོས་རང་ཅིག་ཆོས་ལ་དད་པ་ཡོད་རེད་དེ་ཡིན་ནའི་ཨ་ནི་ཆོས་བརླག་ས་དེ་དེ། རང་ཅིག་ཆོས་གོ་ཆོད་ལ་མ་ཆོད་རུ་ཅིག་གིས་བརླག་ས་དེ་དེ་དང་དོད་བྱས། ཆོས་ངོ་ཐོག་ཅིག་གོ་ཆོད་མ་ཆོད་ཐེ་ཚོམ་མེད་དེ་ངེད་ཀྱི་ཆོས་དེ་དེ་ལ་དོ་སྣང་ཤར་མི་བྱེད་པ་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ཁོས་ང་ཚོ་ཅིག་ག་ཚོད་རེད་རྒྱལ་རལ་དུ་སོང་བྱས་བསྡད་ཀྱི་འདུག་བ། དེ་ང་ཚོ་བསྒྱུར་བཅོས་བཏང་བ་ཞིག་རེད་ཤག་དཔེར་ན། ནང་པ་སངས་རྒྱས་པའི་ཆོས་ངོ་མ་དེ་ཡིད་ཀྱིས་བྱེད་དགོས་ཡིན་པ་རེད། དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་བྱས་ཏེ། མིག་གིས་འཛིན་ཡག་གི་ཆོས་ཤིག་མ་རེད། རྣ་བས་འཛིན་ཡག་གི་ཆོས་ཤིག་མ་རེད། ཡིད་ཀྱིས་འཛིན་ཡག་གི་ཆོས་ཤིག་རེད། དབུ་མ་བཞི་བརྒྱ་པའི་སྐོར་དུ་འདི་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ན་དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ། ཐུབ་པའི་གཞུང་ལུགས་དེ་ཕྲ་བ་རེད་གསུངས་རེད། ཐུབ་པའི་ཆོས་དེ་ཡིད་ཀྱིས་བྱེད་དགོས་པ་རེད་མ་གཏོགས་ཕྱིའི་རྣམ་འགྱུར་གྱི་ཐོག་ནས་བྱེད་ཡག་ཅིག་མ་རེད། ཡང་ན་ཅིག་རིག་བྱེད་ཀྱི་སྒྲ་ལྟ་བུའི་ཐོག་ནས་དཔེ་རྩ་ཆེན་པོ་བྱེད་བསྡད་ཡག་ཅིག་མ་རེད། དེ་ང་རང་ཚོའི་ཆོས་ངོ་མ་དེ་ཆོས་དེ་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན། སྔས་དང་པོ། སོ་སོ་མཐུན་རྐྱེན་ཞིག་ཡོད་པ་བྱས་ཡོད་པ་ཡིན་ན་སྔས་དང་པོ་དེ་མཆོད་གཤོམ་བཙུགས་དགོས་ཞེས་ཟེར། མཆོད་གཤོམ་དེ་གི་མགོ་དེ། མཆོད་གཤོམ་དེ་ཡོད་ད། ཕྱེད་ཀ་དཀོན་མཆོག་གི་དོན་དག་རེད་ད། ཇི་ལྟར་རགས་པ་རུ་བཤད་པ་ཡིན་ན་ད་རགས་པ་རུ་ཞིག་བཤད་པ་ཡིན་ན། ཕྱེད་ཀ་དཀོན་མཆོག་གི་དོན་དག་བྱས་ནས་མཆོད་གཤོམ་གྱི་སྒང་དེ། ཨེ་ནི་སྐུ་གསུང་ཐུགས་རྟེན་གྱི་སྒྲིག་ཕྱེད་ཀ་སོ་སོའི་ཅ་ལག་གི་དོན་དག་བྱས་ནས་འོ་དེ་ཆ་སྒམ་ཆེན་པོ་ཞིག་བཟོས། ཤེས་སོང་ཨ། ཨབ་རི་ངོ་མ་དེ་ཆ་སྒམ་ནང་དེ་བཞག་ར། སོ་སོའི་བློའི་ཕུགས་ལྟ་ས་དེ་ཕལ་ཆེར་ཆ་སྒམ་དེ་ལྟ་གི་ཡོད་རེད་པ། དང་ཡི་གེ་མཆོད་གཤོམ་དེ་གཅིག་ཞིག་ཏུ་ལྟ་གི་ཡོད་ཀྱི་མ་རེད། ས་གང་ལྟར་ག་ཡིན་ནའི་མིན་ནའི་འོ་དེ་མཆོད་གཤོམ་འོ་དེ་ཆ་སྒམ་བྱས་སྒང་དེ་མཆོད་གཤོམ་བྱས། ཤེས་སོང་ཨ། དེ་ལས་སླ་པོ་རེད། སྤྱིར་བཏང་རུ་ཞིག་ན་ད། ཁོ་ག་སོ་རུ་ཕ་གི་ད་ག་སེ་པའི་མི་དངོས་གནས་དྲང་གནས་ཀྱི་པའི་ཆོས་མིན་གྱི་བྱ་བ་འབའ་ཞིག་ལ་སྤྱོད་མཁན་ཅིག་གིས་དེ་བྱེད་ཐུབ་རེད་བ། ཡི་གེ་སྐུ་གསུང་ཐུགས་རྟེན་པའི་རྩི་བོ་དེ་འདྲ་བསྒྲིགས། དེ་ཚོ་ཡང་ཡིན་ན་ཅིག་ཕྱག་མཆོད་འབུལ་རུ་ཅིག་པའི་གསེར་སྐུ་ཕུལ་ཡག་རུ་གསེར་སྐྱེམས་ཕུལ་ཡག་སོགས་རུ་ག་ཡིན་ནའི་བྱས་བཞག་ན་ད་དེ་ཆོས་བྱེད་ཐུབ་དགོས་རེད་བ། ད་དེ་ལས་སླ་ཤོས་དེ་ཡིན་པ་རེད། ང་ཚོ་དང་དོད་ཆེ་ཤོས་དེ་ལས་སླ་ཤོས་དེ་བྱས་སོང་ཨ། དེ་ནས་རིམ་པ་གཉིས་པ་དེ་དེ་ལས་ཕྲན་བུའི་ཁ་ཁ་ད་ག་རེ་ཟེར་ན་དཔེ་ཆ་ཀློག་ཡག་དེ་ཡིན་པ་རེད། ཆོས་འདོན་ཡག་དེ། ཨོ་ད་དེ། རིམ་པ་གཉིས་པ་རུ་དེ། ད། ཞོགས་ཀས་ཡར་ལངས་པ་དང་ཅིག་ཞལ་འདོན་ཚུགས་ཡོད་ཟེར་བ་བྱས་བྱས་ཨ་ནི་ཁ་འདོན་ཞིག་འདོན། བ། ཨ་ནི་ཁ་འདོན་བྱེད་ཡག་གི་དཔེ་ཆ་དེ་ཨོ་ཟེར་བཞིན་པ་ཡིན་ན། ཨ་ནི་ཁ་འདོན་དེ་ཁུ་ཐག་པ་དང་བྱས་བྱས་ཁ་འདོན་བྱེད་ཡག་གི་དཔེ་ཆ་དེ་དཔེ་མཐའ་དེ་ཚོ་དཔེ་ནག་པོ་ཆགས་ཤོག་གུ་དེ་ཚོ་ཕར་ཟད་འབྲས་ཐོན་བྱས། ཡིན་ནའི་ཕྱི་ལོགས་ཀྱི་ཤོག་གུ་ཟད་འབྲས་ཐོན་དུ་ཡོད་རེད། ནང་གི་སེམས་རྒྱུད་ཀྱི་ཉོན་མོངས་དེ་ཚོ་ཟད་འབྲས་བྱ་མ་ཐུབ་པ་ཞིག་ཨ་ད་དཔེ་སོན་རིག་རིག་བྱས་བསྡད་བྱས། ཕྱི་ལོགས་ཀྱི་དཔེ་ཆ་དེ་གཅིག་ཕྲེང་ང་དེ་གཉིས། དེའི་ཚང་མ་ལ་ཟད་འབྲས་རེད། དང་པོ་ཐོན་ནས་ཕྲེང་ང་ཡིན་ན་ཏིག་ཏིག་རུ་ཆགས་རེད་བ། དཔེ་ཆ་དེ་ཚོ་གྲས་མཐའ་དེ་ཚོ་ཕར་རྫོགས། ཨ་ནི་དྲི་མ་ཡི་ཚུར་ཚུར་རུ་ཆགས་རེད་བ། སེམས་ཀྱི་ནང་ལོགས་ལ་ཡང་བསྒྱུར་བཅོས་ཟེར་མཁན་དེ་ཁྱོན་ནས་མེད་པ་ཅིག་བསྡད་དུས། ད་དེ་ཆོས་ཤིག་བྱས་པ་རེད་ཟེར་ན་ལས་འདོད་བཟོ་འདྲ་ཞིག་གི་ལས་སླ་ཤོས་དེ་རེད། ད་སྐུ་གསུང་ཐུགས་རྟེན་སྒྲིག་ཡག་དེ་ལས་སླ་ཤོས་དེ་རེད། ཁ་འདོན་ཁྱོན་ནས་ཡི་གེ་མ་ཤེས་མཁན་མི་གཅིག་གིས་སྐུ་གསུང་ཐུགས་རྟེན་སྒྲིག་ཐུབ་རེད་བ། ཀ་བོང་ཀུའི་མགོ་ཤེས་ཀྱི་མེད་ཟེར་མཁན་མི་གཅིག་གིས་སྐུ་གསུང་ཐུགས་རྟེན་ཁོ་རྒྱུས་ཡོད་ན་སྒྲིག་ཐུབ་རེད་བ། དེ་ལས་ཕྲན་བུའི་སྒྲུབ་ཁག་དེ་ཆོས་ལ་ཡག་དེ་ཡིན་པ་རེད། ཡིན་ནའི་ག་ཚོད་རེད། བློ་ཆོས་དང་མ་འདྲེས་པའི་ཐོག་ནས་ཁ་འདོན་བྱས་ནས་བསྡད་བསྡད་ཡག་ཅིག་ཁོ་ཡོང་ཐུབ་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་དེ་ཆོས་ངོ་མ་འདྲ་དེ་ཆགས་ཡོང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཆོས་ངོ་མ་དེ་ག་རེ་ཞིག་ག་རེ་ཟེར་ལབ་ཡིན་ན། ག་འདྲ་ཞིག་ག་རེ་ཟེར་ལབ་ཡིན་ན། རྗེ་བཙུན་མི་ལའི་བཟོ་འདྲ་ཅིག་གིས་བྲག་ཕུག་སྟོང་པ་ཅིག་ནང་ལོགས་ལ་ཡ་ཡས་དེ་སྐུ་གསུང་ཐུགས་རྟེན་ཡིན་ཟེར་མེད་དེ་ངས། ཆ་སྒམ་མཆོད་གཤོམ་བྱས་ནས་ག་གེ་མེད་པ་བྱས། ཞལ་འདོན་དཔེ་ཆ་ཡིན་ཟེར་ག་གེ་མེད་པ་བྱས། བླ་མ་མར་པས་གནང་བཞག་པའི་མ་འོངས་པ་ལ་ཁྱོད་རང་ལ་ཨིན་ཙག་གེ་ལུང་གི་ཅིག་ཡོང་བ་དེ་དུས་ཙམ་ནས་འདི་ལྟོས་ཟེར་ནས་ཡིག་ཆུང་ཞིག་ཡོད་པ་རེད། ད་འདི་ཡི་གེ་གྲགས་སེང་གེ་ལས་ཅིག་མགོ་སྟོད་ལ་འདི་ཡོད་པའི་སྐད་ཆ་རེད་བ། ད་བཤད་ག་གེ་མེད་པ་རེད། ག་གེ་མི་འདུག་བ། ད་དངོས་གནས་དྲང་གནས་ཀྱི་ཆུ་ཚོད་24་ལ་ཡ་རེ་དང་པའི་ཞེ་ས་མ་ཞུ་ན་ཅིག་གི་སྒོ་གསུམ་རྡུལ་དུ་བརླག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚེ་གཅིག་ལ་ཡ་ཟུང་འཇུག་གི་གོ་འཕང་རྙེད་ཐུབ་པ་དེ་འདྲ་བྱུང་བ་ཡིན་པ་རེད། ད་ཆོས་ངོ་མ་དེ་ཚོའི་གྲས་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྐུ་གསུང་ཐུགས་རྟེན་སྒྲིག་ཡག་དེ་གཅིག་བྱས། དཔེ་ཆ་མང་པོ་ཀློག་ཡག་དེ་གཉིས་བྱས། གཟུངས་སྔགས་མང་པོ་བགྲང་ཡག་དེ་བྱས། དེ་ཡི་དེ་དང་དུས་གཅིག་ཏུ་སེམས་ནས་རྣམ་རྟོག་མི་དྲན་དགུ་དྲན་མཉམ་དུ་བྱེད་ཐུབ་འདུག་བ། ས་ཁོ་ཆོས་ངོ་མ་མིན་པའི་རྟགས་དེ། ག་ས་ཆོས་ཤུགས་ཆེ་ཤོས་མིན་པའི་རྟགས་དེ། ཡི་གེ་སྐུ་གསུང་ཐུགས་རྟེན་བསྒྲིགས་ནས། དང་འདོད་ཀྱི་བསམ་བློའི་ཐོག་ནས་སྐུ་གསུང་ཐུགས་རྟེན་བསྒྲིགས་ཐུབ་འདུག་བ། རེད་བ། འགྲན་སེམས་ཀྱི་ཐོག་ནས་སྐུ་གསུང་ཐུགས་རྟེན་བསྒྲིགས་ཐུབ་འདུག་བ། མགོ་སྐོར་གཏོང་ཡག་གི་གཡོ་སྒྱུའི་ཐོག་ནས་གཡོ་སྒྱུའི་བསམ་པའི་ཐོག་ནས་སྐུ་གསུང་ཐུགས་རྟེན་བསྒྲིགས་ཐུབ་འདུག་བ། ཡང་ཚེ་འདི་དོན་གཉེར་གྱི་བསམ་པ་དང་། གཡོ་སྒྱུའི་བསམ་པ་དང་། ཕྲག་དོག་འགྲན་སེམས་འདི་འདྲ་གི་བསམ་པའི་ཐོག་ནས་སྔགས་བགྲང་ཐུབ་རེད་བ། དཔེ་ཆ་ཀློག་ཐུབ་རེད་བ། སློབ་གཉེར་རྒྱབ་ཐུབ་རེད་བ། ད་དངོས་གནས་དྲང་གནས་ཀྱི་ཆོས་འདི། ད་པའི་འཁོར་བ་ལ་པའི་ངེས་འབྱུང་སྐྱེས་པའི་ཐོག་ནས་ཅིག་གང་ལྟར་ཡིན་པའི་ཐར་པ་དོན་གཉེར་གྱི་བསམ་བློ་སྐྱེ་ཡག་འགྲོ། པའི་སྐྱབས་གནས་དང་། སྐྱབས་གནས་ཡང་དག་ལ་པའི་ཚད་མེད་ངེས་ཤེས་དྲངས་བསྡད་ཡག་སོང་འགྲོ། ད་དེ་འདྲའི་གི་ཐོག་ནས་སྙིང་རྗེའི་བསམ་པ་སྒོམ་ཡག་དང་བྱམས་པའི་བསམ་པ་སྒོམ་ཡག་བྱང་ཆུབ་སེམས་སྒོམ་ཡག་ཟེར་མཁན། ད་འདི་ཚོའི་གྲས་དེ་ཆོས་ངོ་མ་ཡིན་དུས་ཙང་ནས། ད་པའི་སྙིང་རྗེའི་བསམ་པ་ཤུགས་དྲག་པོ་ཡོད་བསྡད་པའི་ཁ་ཐུག་དེ་ག་རང་ལ། མི་ལ་མགོ་སྐོར་བཏང་བསམ་པ་འདྲ་བོ། གཡོ་སྒྱུ་བྱས་བསམ་པ་འདྲ་བོ། ཅིག་ཕྲག་དོག་བྱས་བསམ་པ་དེ་མཉམ་དུ་ཡོང་ཐུབ་ཡག་པོ་ཁྱོན་མི་འདུག་བ། ད་ཆོས་ངོ་མ་དེ། ཆོས་ག་ས། དངོས་པོ་དངོས་པོ་ཟེར་ནས་མི་འདུག་ད་གང་ལྟར་ཡིན་པའི་གཞི་དེ་དང་དེ། ཡོད་བཞིན་པའི་གནས་སྐབས་དེ་ལ། ད་དེ་སྡིག་སེམས་སྐྱེ་ཡག་གི་གོ་སྐབས་འདུག་ན་ད་ཆོས་ངོ་མ་དེ་ཡིན་པ་རེད། ད། སོ་སོའི་ཆོས་ཡིན་པའི་ཁུལ་བྱས་ནས་ཅིག་བྱེད་བསྡད་ཡག་དེ་ཡོད་བཞིན་པའི་མུ་ནས་སེམས་ཀྱི་ནང་ལོགས་ལ་སྡིག་སེམས་མཉམ་དུ་ཡོང་ཐུབ་ཀྱི་འདུག་ན་དེ་ཆོས་ཤུགས་ཆེ་ཤོས་དེ་མེད་པའི་རྟགས་ཤིག་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ད་ང་རང་ཚོས་སྤྱིར་བཏང་གི་དཔེར་ན་ང་རང་ཚོ་མིག་རྒྱུག་རུ་ཁོ་ཆོས་ཁོ་ཡ་འོ་ཅིག་ཡི་གེ་ཅིག་སྐུ་གསུང་ཐུགས་རྟེན་བྲི་ཡག་སོགས་རེད། ཅིག་ཁ་འདོན་དགེ་སྦྱོར་བྱེད་ཡག་རེད། དེ་ཡས་དེ་ལ་གཙོ་བོ་བྱས། སེམས་ཀྱི་ནང་ལོགས་ནས་ཅིག་བཟོ་བཅོས་བརྒྱབ་ནས་ཅིག་བྱེད་བསྡད་ཡག་དེ་ཁག་པོ་ཡོད་རེད་ལ། ཡང་འཛམ་གླིང་དུ་དོ་སྣང་སེམས་མེད་དེ་བཟོ་འདྲ་ཞིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་རུང་བ་རེད། བྱས་ཙང་ང་རང་ཚོས་ཆོས་གོས་གཟབ་གཟབ་བྱས་ནས་བཞག་ད་མ་གཏོགས། ཆོས་པ་ཡིན་ཟེར་ཟེར་ཆོས་པ་ཡིན་ཟེར་ནས་ཧོབ་ཁ་ལ་ཡ་སོ་སོ་སོ་པའི་རློམ་པ་ཅིག་གིས་ངོ་ཐོག་ཆོས་པ་འགྲོ་ཡོད་དམ་མེད་དེ་ཞུ་དག་ཡག་པོ་བཏང་དགོས་པ་རེད། གཟབ་གཟབ་ཡག་པོ་བྱ་དགོས་པ་རེད། རང་གི་སྒོ་གསུམ་གྱི་བྱ་བ་ལ་བརྟག་དཔྱད་ཡག་པོ་མ་བཏང་ན་ཆོས་པའི་སྲོལ་དེ་ཆོས་མིན་བྱེད་སྲིད་པས་ཟེར་ནས། ད་ལག་ལེན་37་མའི་མཇུག་དེ་ལ་ཡང་གསུང་ཡག་ནང་བཞིན་བྱས་ནས། རང་གི་འཁྲུལ་པ་དེ་རང་གིས་མ་བརྟགས་ན་ཆོས་པའི་སྲོལ་དེ་ཆོས་མིན་བྱེད་སྲིད་པས་ཟེར་ནས་འདི་འདྲ་གསུང་ཡག་དེ་དངོས་གནས་རེད་ཤག་ཞེ་པོ་ཅིག་གི་བསམ་བློ་ཕན་པོ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཆོས་བྱེད་སྟངས་ཁོ་ཡ་ཁ་ནས་པའི་ཧམ་ཅིག་ཡོད་དེ་འཇིག་རྟེན་ཆོས་བརྒྱད་འདྲེས་དེ་ངས་ཆོས་བྱེད། འོ་ད་ཚུར་དེ་ག་སོགས་རེད་ཅིག་དེ། ནོ་ཅིག་སྐྱབས་གནས་ཞེས་བཤད་ཡིན་དུས་ཙང་ནས་སྐྱབས་གནས་ངོ་མ་ཡོད་དེ་ད་ཆོས་དཀོན་མཆོག་ཟེར་ང་རང་ཚོ་རང་གི་རྒྱུད་ལ་སྐྱེ་དགོས་ཡ་རྒྱུད་ལ་བརྟེན་དགོས་ཡ་གི་ཆོས་དེ་ལ་འགངས་ཆེན་པོ་རུ་སྣང་ཆེན་པོ་རུ་གང་ཡང་མི་བྱེད་པ། ཨེ་ནི་ཅིག་ལྷ་གསོལ་ཀླུ་གསོལ་བྱེད་ཡ་རུ་ཅིག་རང་རང་མགོ་རུ་འཁོར་བསྡད་དེ་ཞེ་དྲག་གི་དངོས་གནས་བྱས་ན་ནང་པ་སངས་རྒྱས་པའི་ཆོས་པའི་ཞབས་འདྲེན་རེད། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ང་རང་ཚོ་ཁ་ས་ཁ་ཉིན་ཁ་ས་བཀའ་མོལ་བྱུང་བ་ནང་བཞིན་འཇིག་རྟེན་བཀོད་པ་པོ་མི་འདུས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་སྡུག་ཚང་མ་ལོ་ལྷ་འདྲེ་གདོན་བགེགས་ཀྱིས་བྱས་པ་འདྲ་པོ་ཅིག་ག་ནས་ཡིན། ཨེ་ནི་རྒྱ་མིས་ཟེར་ཡག་ངོ་མ་ཆགས་པ། ལྷ་འདྲེ་གདོན་བགེགས་ཀྱི་ཆོས་ཟེར་ཡག་དེ་ངོ་མ་ཆགས་པ། མིས་ཚུར་ལྷ་འདྲེ་གདོན་བགེགས་ཟེར་ནས་ལྷ་འདྲེ་གདོན་བགེགས་རྩ་མེད་བཏང་དགོས་རེད། ལྷ་འདྲེ་གདོན་བགེགས་ཀྱི་ཆོས་ཟེར་ནས་ཚུར་བཤད་བསྡད་དུས་ང་རང་ཚོས་དེ་དེ་ག་རང་ཡིན་ཀ་རེ་ཤེས་ཟིན་སོར་བྱས་པ་ཡིན་ན་ཡག་པོ་མི་འདུག་མ་རེད་པ། ང་ཚོས་དེ་ལྷ་འདྲེ་གདོན་བགེགས་ཆོས་རེད་མི་འདུག་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདིར་ཡང་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ནས་གསུངས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ངོ་ཤེས་པ་བྱས་ནས་ནི་དེ་ལ་ཡང་སྐྱབས་སུ་འགྲོ་དགོས་ཀྱི་རེད། ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ནས་ད་གཙོ་བོ་གཙོ་བོ་དེ་ཆོས་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ད་ཆོས་ལབ་ནས་བཟང་པོའི་ཡོན་ཏན་ཕན་པའི་རང་བཞིན་ཅན་ད་བསམ་པ་དེ་ཆོས་རེད། དེའི་བསམ་པ་དེ་དང་འབྲེལ་ནས་སྦྱོར་བ་ཤུགས་ཆེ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 ་རུ་བཏང་ནས་ཡོང་དུས། ད་དེ་འདྲའི་ཐོག་ནས་ད་ལྟ་ཅིག་ཆོས་ཀྱི་ངོ་མ་བསམ་བློ་འདི་ཅིག་ཐོག་ནས་འགྲོ་དགོས་མེད་འགྲོ། དེ་བྱས་ཡོང་དུས་རང་ཤུགས་ཀྱིས་རང་ཉིད་བསྒྱུར་བཅོས་ཐེབས་དེ་ངས་རང་ཉིད་བསྒྱུར་བཅོས་ཐེབས་པའི་ཐོག་ལ་གཞན་ལ་ཡིན་ན་ཡང་ད་ནི་ཕན་ཐོགས་ཆེན་པོ་སྒྲུབ་ཐུབ་ཡག་ཅིག་དེ་འདྲའི་ཞིག་ད་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ཆོས་ཀྱི་བསླབ་བྱ་ངོ་མ་དེ་བསམ་བློ་བཏང་ཡོང་དུས་ཆོས་ཁས་མི་ལེན་མཁན་གྱི་མི་ཅིག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། རང་པས། མདོར་ན་པའི་ཆོས་ལ་ཡང་ཉེས་དམིགས་ལྟ་མཁན་གྱི་མི་ཞིག་ཡིན་ན་ཡང་ཕན་པའི་བསམ་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། ཆོས་ལ་ཉེས་དམིགས་ལྟ་མཁན་གྱི་ཆོས་ལ་ངོ་རྒོལ་བྱེད་མཁན་གྱི་མི་དེ་གིས་ཡང་གཞན་ཕན་གྱི་བསམ་པ། གཞན་དེའི་དོན་དག་ལ་རང་ཉིད་བློས་བཏང་ཡ་ཟེར་མཁན་དེ། ཆོས་སྤང་མཁན་གྱི་མི་ཆོས་ཁས་མི་ལེན་མཁན་གྱི་མི་གིས་ཡིན་ན་ཡང་དེ་དང་དུ་ལེན་དགོས་ཡ་ཆགས་བསྡད་ཀྱི་འདུག་བ། དཔེར་ན་ཁ་སང་དེ་རྒྱ་མི་གུང་ཁྲན་ལ་ཆ་བཞག་པ་ཡིན་ན། ཆོས་ལ་ཡ་ཅིག་ནང་པ་སངས་རྒྱས་པའི་ཆོས་འདི་ཁོ་རྒྱུག་པ་ལེབ་རྡུང་བཟོ་ཞིག་བཏང་བྱས་ཅི་འདྲ་ཅི་གསུངས་བཟོ་ཞིག་ལ་ཁོ་ངོས་འཛིན་བསྡད་ཡོད། འདི་མ་ཤེས་པའི་རྟགས་རེད་བ། འདི་མ་ཤེས་པ་རེད། ཁག་ཡོད་མ་རེད། ཁོ་ཕྱི་ལོགས་ནས་མཐོང་བསྡད་པ་དེ་མ་གཏོགས། ས་ཕྱི་ལོགས་ནས་བལྟས་བསྡད་དུས་ང་རང་ཚོ་བོད་པའི་ཆོས་པ་ཡིན་ཟེར་མཁན་ཚོའི་ངོས་ནས་ཞབས་འདྲེན་རུ་ཆ་ཚང་ཞུས་ནས་ཡོང་བསྡད་དུས་ང་ཚོ་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་ ཆོས་པ་ཡིན་ཟེར་མཁན་ཚོས་ཅིག་དངོས་གནས་ད་གིན་ལབ་པ་ནང་བཞིན་གྱི་ལོག་འཚོ་ཟེར་ནས་ཁ་ནས་བཤད་བསྡད་ཀྱི་ཡོད་རེད་དེ། ངོ་ཐོག་ལག་ལེན་ལོག་འཚོའི་སྒང་ལ་ཡ། ལག་ལེན་གྱི་ཐོག་ལ་ལོག་འཚོ་ལ་དེ་ཙམ་གྱི་ཏིས་ཀེ་ད་ག་ཚོད་རེད། དོ་སྣང་ཟེར་མཁན་མེད་དེ་ངས་བཟོ་རོགས། སྐབས་རེ་དོ་སྣང་བྱས་པ་ཡིན་ན་ཡང་ཨེ་ནི་ཁོ་སྤྱི་ཚོགས་ཀྱི་ག་ཚོད་རེད། མིག་རྒྱང་རུ་ཁོ་རང་དེ་འདྲ་ཆགས་ཚར་དུས་དེ་ལམ་སང་བསྒྱུར་བཅོས་ཤིག་བཏང་དགོས་བྱུང་ནས་དེ་གུང་ཁྲན་སྡེ་པ་དེ་གི་ལྷ་རྒྱལ་ལོ་ལྷ་རྒྱལ་བའི་བཟོ་འདྲ་ཅིག་རེད། ད་བསམ་བློ་ཞིག་བཏང་དུས་འདུག་ག་ཡ། ཁ་ཤས་དངོས་གནས་དྲང་གནས་སྔ་མོ་ང་རང་ལྷ་ས་ཡོད་དུས་དྲན་མྱོང་། ད་དེ་ཚོ་དྲན་ཡང་བསྒྱུར་བཅོས་བཏང་དགོས་ལབ་དུས་ཨའོ་ད་དེ་ཁག་པོ་ཞིག་རེད། ད་དཔེ་ཁ་ལ་ཁོ་གོམས་གཤིས་རུ་ཞུ་ཞིག་མ་འཇགས་ཚར་ཡིན་དུས་དེ་བསྒྱུར་བཅོས་བཏང་དགོས་བྱུང་ན། ཡང་དཔེ་ཅིག་ཞེ་པོ་ཅིག་དཔེ་འདབ་གཤོག་ཆེན་པོ་ཡོང་གི་རེད་ཟེར་ནས། དེ་འདྲས་གསུངས་བསྡད་ཡ་འདྲ་ཁོ་ཡོང་མྱོང་། བྱས་ཙང་ཀ། དེ་རྒྱ་མི་གུང་ཁྲན་མེད་པ་བཟོས་པ་དེ་ཁོ་འགྲིག་པ་བཟོས་རེད་ཟེར་དྲན་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཡང་ནི། ང་རང་ཚོ་སྤྱི་ཚོགས་ཀྱི་མིག་རྒྱང་ལ་ཡ་ཁོ་དཔེ་དེ་གོམས་གཤིས་ངན་པ་རུ་འཇགས་བསྡད་པ་དེ་འདྲ་ཅིག་ད་ཁོ་ཡོང་བསྡད་ཀྱི་ཡོད་རེད། ངོ་ཐོག་བྱས་ན་དེ་གི་ཞུས་པ་ནང་བཞིན་གྱི་ལོག་འཚོ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་ཐག་བཅད་ནས་གསུངས་ཚར་ཞིག་མ་རེད། ཡོང་ཡ་ཁོ་རང་ཡོད་མ་རེད། ཨེ་ནི་དངོས་གནས་དྲང་གནས་ཀྱི་རང་དཔེར་ན་གཞན་ཕན་གྱི་རང་ལྷག་པའི་བསམ་པ། གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་ལྷག་པའི་བསམ་པ་ཟེར་ཡ་དེ། ད་སྤྱིར་བཏང་དཔེར་ན་མི་ཚེ་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ངེས་པར་དུ་དགོས་ཡ་ཞིག་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་སྤྱི་སེམས་ཟེར་མཁན་དེ་མེད་ཀ་ཐག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཚོའི་ནང་ལོགས་ལ་ཡ་སྤྱི་སེམས་མེད་ན་ཨེ་ནི་ཡོང་ཡག་ག་རེ་ཁྱོན་ནས་ཡོད་མ་རེད་བ། བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོའི་རང་གཞུང་གི་ནང་ལོགས་ནས་གང་ལྟར་ཡང་ནི་རང་ཅིག་གཞན་བདེ་དོན་གཉེར་གྱི་བློ་སྦྱང་ཡག་ཅིག་གཞན་དོན་ཁུར་དུ་འཁྱེར་ཡག་འོ་དེ་འདྲས་ཀྱི་ད་བློ་སྦྱང་ཡག་དེ་སྤྱི་ཚོགས་རིང་ལུགས་ཀྱི་རང་འཛུགས་སྐྲུན་བྱེད་མཁན་གྱི་ལུང་པ་ཅིག་གི་ནང་ལོགས་ལ་ད་དངོས་གནས་བྱས་ན་དེ་འདྲས་འདྲ་བའི་བསླབ་བྱ་དེ་དང་དུ་ལེན་དགོས་ཡག་ཅིག་དང་། བསླབ་བྱ་དེ་དཔེ་དཔལ་དང་རྒྱན་བྱས་ནས་ད་མཉམ་དུ་འགྲོ་དགོས་ཡག་ཅིག་རེད། དེ་སྐུ་ཤེས་ཀྱི་ཡོད་མ་རེད། མ་ཤེས་པ་ཙང་མ་ཤེས་པ་ལ་ད་ཁག་ཡོད་མ་རེད། ནང་བསམ་བློའི་ནང་ནས་ད་སྤྱི་སེམས་ཁུར་ཡག་ཅིག་དང་དངོས་གནས་ཅིག་ལྷག་པའི་བསམ་པས་དང་དུ་བླངས་པའི་སྤྱི་སེམས་ཅིག་མེད་ན། ཕྱི་ལོགས་ནས་བཙན་པོ་དང་སྒྲིག་འཛུགས་ཀྱི་ཐོག་ནས་བཅུར་བཞག་པའི་དང་སྒྲིག་འཛུགས་ཀྱི་ཐོག་ནས་གཅུན་བཞག་པའི་སྤྱི་སེམས་འདི་ཁག་པོ་ཞེ་དྲག་རེད། ཨ་ནི་སྦོ་ལོག་ཡག་ཅིག་མ་གཏོགས་འོ་སུ་སྐོར་ཁྱོན་ནས་འདུག་གི་ཡོད་མ་རེད། བྱེད་དུས་ཙང་ནས་ཁ་ནས་སྤྱི་ཚོགས་རིང་ལུགས་དང་མི་དམངས་དང་མི་དམངས། རྒྱབ་ལོགས་ངོ་ཐོག་ལག་ལེན་དུ་ལྟག་སྒོ་འཁོར་རྒྱུན་འགྲོ་བསྡད་ཡ་དེ་འོ་ད་དེ་ཆགས་རེད་ད། གང་ལྟར་ཡིན་ནའི་ཁ་ནས་སྤྱི་ཚོགས་རིང་ལུགས་དང་ཅིག་མི་དམངས་ཀྱི་བདེ་རྩ་ག་རེ་བཤད་རུང་མ་བཤད་རུང་དོན་དག་ཡིན་ནའི་སོ་སོའི་ཞེ་ཕུགས་དེ་རང་བདེ་འབའ་ཞིག་དོན་དུ་གཉེར་བ་ཅིག་ཆགས་ནས་ཡོང་བསྡད་དུས་ཙང་ནས་ཨ་ནི་གང་ལྟར་སྒྲིག་འཛུགས་མང་པོ་ག་རེ་བཟོས་ན་ཡང་ཁོ་ཇི་མ་ཇི་བཞིན་ཞིག་མ་ཡོང་མཁན་དེ་ད་དེ་རེད་འདུག་བ། མིའི་བསམ་བློའི་བསྒྱུར་བཅོས་དེ་ནང་ནས་ཐེབས་པ་ཞིག་བྱུང་ན། ཨ་ནི་དངོས་གནས་དྲང་གནས་ཁོ་ཡར་རྒྱས་ཡོང་ཡག་ཅིག་དང་ཁོ་བསྒྱུར་བཅོས་ཐེབས་ཐུབ་པ་ཞིག་ཡོང་གི་རེད་མ་གཏོགས་ཕྱི་ནས་བཙན་པོས་བསྐུལ་ནས་ཡོང་ཐུབ་ཡག་ཟེར་དེ་སེམས་ཐག་རེད། ད་འདི་གི་ཨོ་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ངས་ཞུ་ཡག་དེ་ང་རང་ཚོ་ཆོས་ངོ་མ་དེ་ད་ག་ད་ཤེས་པ་བྱས་ནས་ཡི་གེ་སྐྱབས་འགྲོ་བྱེད་སྟངས་དེ་ཆོས་ངོ་མ་དང་མཐུན་པ་ཅིག་གི་ཐོག་ནས་སྐྱབས་འགྲོ་བྱེད་ཡག་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཆོས་བྱེད་ཡག་ཟེར་མཁན་དེ་ཆོས་ངོ་མ་དེ་བྱེད་ཐུབ་པ་ཅིག་བྱུང་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཞག་རྩི་ཐོན་ཐུབ་ཡག་ཅིག་དང་ཁོ་དེ་བྱེད་ཡག་ཅིག་ཏན་ཏན་ཡོང་གི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས། དེ་ང་ཚོ་ཤེས་དགོས་པ་ཞིག་རེད་ཤག་ད་དེ་ནས། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་འདི་གི་དེ་ལྟར་ཨ་ནི་སྐྱབས་སུ་སོང་བས། ཨ་ནི་དངོས་གནས་དྲང་གནས་ཀྱི་ད་སྐྱབས་སུ་སོང་བས། ཁོ་ག་སོག་རེད། ཕ་གི་ལག་རྗེས་ཟེར་ནས་མི་འདུག་སྐྱབས་སུ་སོང་ཡག་གི་དམིགས་ཡུལ་རུ་ཁོ་རང་འཇིགས་པ་ཞིག་ལས་ཐར་ཡག་གི་དོན་དག་ལ་སྐྱབས་འགྲོ་བྱས་པ་ཡིན་དུས་ཙང་ནས། ཅང་དེ་འདྲ་ཡིན་དུས་ད། དངོས་སུ་འཇིགས་པ་ལས་ཐར་བ་བྱེད་མཁན་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། འཇིགས་པ་ལས་སྐྱོབ་མཁན་དེ་སོ་སོས་སྒྲུབ་དགོས་པ་རེད་མ་གཏོགས་སོ་སོས་འཇིགས་པ་ལས་ཐར་ཡག་གི་ཐབས་ཤེས་ཤིག་མ་བྱས་པ། མི་ལ་སྐྱབས་འཇུག་ཞུས་ནས་ཡོང་ཡག་ཅིག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། རང་ཨ་ནི་ཆོས་དཀོན་མཆོག་ངོ་མ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་དགོས་ཀྱི་ཡོད་རེད། ཆོས་དཀོན་མཆོག་ངོ་མ་དེ་རང་གི་རྒྱུད་ལ་སྐྱེ་བ་ལ་ཆོས་དཀོན་མཆོག་ཟེར་ཡག་འདི་ག་འདྲ་ཅིག་རེད་ཟེར་ལབ་ན། རང་སྤང་བྱ། རང་གི་སྤང་བྱ་སྡུག་ཀུན་གང་ཡང་རུང་བ་ཅིག་གང་རང་ཡིན་པའི་སྤང་བྱ་ཅིག་ཨེ་ནི། གཉེན་པོའི་སྟོབས་ཀྱིས་ཕྱིས་པའི་རྐྱེན་དང་འཕྲད་ན་ཡང་སྐྱེ་རྒྱུ་མེད་བསྡད་པ་ཅིག་བཟོས་བཞག་པ། དེ་འདྲས་ཀྱི་ད་གང་ལྟར་ང་ཚོ་མི་དགོས་ཡ། ང་ཚོ་མི་དགོས་ཡ། མེད་དགོས་ཡ་གི་རིགས་ཅིག་ཆེད་དུ་གཉེར་ནས་རང་པའི་ཐབས་ཤེས་བྱས་པའི་ཐོག་ནས་བཅོམ་བཞག་པ་ཅིག་ཡོད་ར། ཨོ་ད་དེ་ལ་བྲལ་ཡོན་ཏན་ཟེར་གྱི་ཡོད་རེད། མིང་གཞན་གཅིག་གིས་གང་ལྟར་པའི་གཉེན་པོ་སྐྱེས་པའི་སྒོ་ནས་དང་གཉེན་པོའི་སྟོབས་ཀྱིས་ཁོ་བཀག་སྟེ་ན་དེ་འདྲ་གི་འགོག་པའི་རང་བཞིན་ཅན་ཡིན་དུས་ཙང་ནས། ཨོ། འགོག་པ་ཟེར་དང་། བྲལ་བ། འགོག་པ། དེ་འདྲ་ཟེར་འདུག་བ། ད་དེ་འདྲ་བའི་གང་ལྟར་ཡིན་པའི་བདེན་དོན་གྱི་གནས་ཚུལ་ཡིན་དུས་ཙང་ནས་འགོག་པའི་བདེན་པ། ད་དེ་ནས། དེ་འདྲའི་འདྲ་བའི་ད་གང་ལྟར་ཡིན་ང་རང་ཚོ་ལ་མི་དགོས་ཡ། ང་རང་ཚོས་མི་འདོད་ཡ་ཅིག་གི་ད་སྐྱོན་ཅིག་གཉེན་པོའི་སྟོབས་ཀྱིས་བདག་གིས་ཨ་ནི་ཆེད་དུ་གཉེར་ནས་འབད་རྩོལ་བྱས་པའི་སྒོ་ནས་བྲལ་སོང་བས། བྲལ་སོང་བ་དེ་དང་། དེ་འདྲའི་འདྲ་བའི་ད་བྲལ་བའི་ཡོན་ཏན་དེ་དངོས་སུ་དྲངས་ཡོང་མཁན་གྱི་ད་སྤང་བྱ་གང་ཡང་རུང་བ་ཅིག་རྩ་བ་ནས་ད་ཕྱིན་ཆད་མ་ཡོང་ཡ་དངོས་སུ་བཟོ་མཁན་གྱི་ནུས་པ་རུ་བྱེད་པ་རེད་པ། འོ་དེ་འདྲ་དེ་ལ། ཨ་ནི་གང་ལྟར་ཡིན་ཡིན་པའི་བཟང་པའི་ཡོན་ཏན་གོང་མ་ནས་གོང་མ་ལ་ཡ་གང་ལྟར་ཅིག་ཕུན་སུམ་ཚོགས་པའི་ཨ་སོ་རེད། ད་ཕུན་སུམ་ཚོགས་པའི་གནས་གོང་ནས་གོང་དུ་འགྲོ་ཡ་ཡང་ན་ཅིག་ཡོན་ཏན་གྱི་ཁྱད་པར་གོང་ནས་གོང་དུ་འགྲོ་ཡ་གི་ལམ་ལྟ་བུ་ཡིན་དུས་ཙང་ནས། ལམ་ལྟ་བུ་ཡིན་པ་དང་། འོ་གང་ལྟར་ཡིན་པའི་དེ་ནི་མཐར་ཐུག་གི་གང་ལྟར་ཡིན་པའི་དོན་དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཕ་གིར་ད་མཁྱེན་བསྡད་མཁན་གྱི་ཤེས་བསྡད་མཁན་གཟིགས་བསྡད་མཁན་གྱི་བློ་ཞིག་ཆགས་ནས་ཡོང་བ་ཡིན་དུས་ཙང་ནས་ལམ་གྱི་བདེན་པ་ཟེར་གྱི་ཡོད་པ་རེད། ཤེས་སོང་བ། དེ་ནས་ཡིན་དུས་ཙང་ནས་ང་རང་ཚོའི་པའི་སྐྱོན་གྱི་རིགས་གང་ཡང་རུང་བ་སོ་སོ་ཕུང་བར་བྱེད་མཁན་གྱི་རང་ཉིད་ཕུང་བྱེད་ཀྱི་སྐྱོན་གཅིག་རྩ་བ་ནས་མེད་པ་ཆགས་སོང་བ་དེ་དང་། དེ་མེད་པ་བཟོ་མཁན་གྱི་དེ་གཉིས་པོ་དེ་ད་སྐྱབས་ངོ་མ་རེད། དེ་སྐྱབས་ངོ་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། དེ་འདྲ་ཅིག་སྐྱེས་སོང་ན། དེ་འདྲ་གི་ཡོན་ཏན་ཅིག་ཐོབ་སོང་ན། ཡོན་ཏན་དེ་ཐོབ་པས། ཡོན་ཏན་དེ་མི་ཐོབ་སོང་ད་ཡོན་ཏན་དེ་ཐོབ་པས། དེ་ནི་མ་འོངས་པ་ལ་གལ་ཏེ་ཡོན་ཏན་དེ་སྐྱེས་མེད་ན། ད་ག་སོགས་རེད། ཕ་གིའི་ཡོན་ཏན་དེ་སྐྱེས་མེད་ན་སྐྱོན་ཅིག་ལྷག་བསྡད་ཀྱི་ཡོད་རེད། སྐྱོན་དེས་དྲང་ཡག་གི་འབྲས་བུ་སྡུག་བསྔལ་ཅིག་ཁོ་ཡོང་ཆོག་ཆོག་བྱས་བསྡད་ཀྱི་ཡོད་རེད་པ། ད་འབྲས་བུ་སྡུག་བསྔལ་ཅིག་ཡོང་ཆོག་ཆོག་བྱས་ནས་ཡོད་བསྡད་པ་དེ་ཡོད་ག་སོགས་ད་ཡོང་ཆོག་ཆོག་བྱས་ནས་ཡོང་ཆོག་ཡག་ཅིག་གི་རྒྱུ་ཆ་ཕ་གི་ག་སོགས་རེད། ཕ་གི་རྐྱེན་ཚོགས་ན་ལམ་སང་པའི་འབྲས་བུ་སྡུག་བསྔལ་སྐྱེ་ཐུབ་ཡག་ཅིག་གི་ཕ་གི་ག་སོགས་རེད། ཆ་རྐྱེན་རུ་ཆ་ཚང་ཡོད་བསྡད་པ་དེ། ཐབས་ཤེས་ཤིག་གི་ཐོག་ནས་རྩ་མེད་བཏང་བཞག་དུས། དེས་དྲངས་པའི་འབྲས་བུ་སྡུག་བསྔལ་དེ་ལས་སྐྱབས་སོང་བ། དུས་གཏན་དུ་སྐྱབས་སོང་བ། རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆོས་ཀྱི་སྐྱབས། ཆོས་ཀྱི་འཛིན་པ། ཆོས་ཀྱི་སྐྱོབ་སྟངས་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། མཐའ་ཡི། སྐྱོན། དངོས་གནས་དྲང་གནས་ཀྱི་ནང་གི་སྐྱོན་གང་ཡང་རུང་བ་ཅིག་དེ་རྩ་བ་ནས་ཕར་མེད་པ་བཟོ་ཡག་གི་མཐའ་ཡི་ཆོས་དཀོན་མཆོག་དེ་འདྲའི་ཅིག་རྒྱུད་ལ་སྐྱེས་པ་ལ་ད་ལྟ་ནས་དེའི་ག་སོགས་རེད། ཁོ་འགྲོས་མཐུན་པ་རུ་ཅིག་གི། ལམ་གཅིག་བསླབ་དགོས་ཡོད། འགྲོས་མཐུན་པ་གཅིག་གིས་ང་རང་ད་ལྟ་ནས་གོམས་དགོས་ཡོད་རེད། འདི་ག་རེ་ཟེར་ལབ་ན། ད་མ་འོངས་པ་ལ་ངན་འགྲོ་ལ་སྐྱེ་ཡག་གི་སྡུག་བསྔལ་དེ། མ་འོངས་པ་ལ་སྐྱེ་ཡག་གི་ངན་འགྲོའི་སྡུག་བསྔལ་དེ་ལས་རེ་ཞིག་སྐྱོབ་མཁན་གྱི་ད་མི་དགེ་བཅུ། རྩོལ་བའི་སྟོབས་ཀྱིས་ད་རྩོལ་བའི་སྟོབས་ཀྱིས་མི་དགེ་བཅུ་སྤངས་པའི་དཀར་པོ་དགེ་བཅུའི་ལམ་དེ། ཕྱི་མ་ད་གལ་ཏེ་དཀར་པོ་དགེ་བཅུའི་ལམ་དེ་གྲུབ་མེད་ན། དང་། ཨ་ནི་སྲོག་གཅོད་ལ་སོགས་པའི་མི་དགེ་བའི་ལས་ལམ་དེ་ཚོའི་གྲས་བསགས་ནས་དེས་ཨ་ནི་མ་འོངས་པ་ན་ད་ཅིག་ངན་འགྲོ་ངན་སོང་ལ་སྐྱེ་ཡག་གི་ད་སྡུག་བསྔལ་དེའི་རིགས་དྲངས་ཡོང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲའི་འབྲས་བུ་ངན་འགྲོ་ངན་སོང་ལ་སྐྱེ་ཡག་གི་འབྲས་བུ་སྡུག་བསྔལ་དེ་སྐྱེད་བྱེད་ཀྱི་རྒྱུ་མི་དགེ་བའི་ལས་དེ་ཡིན་ཏེ། ད་སོ་སོས་གང་འདྲ་ཅིག་ཁེ་གྱོང་གི་འཕྲལ་ཕུགས་ཀྱི་ཁེ་གྱོང་མཐོང་བའི་སྒོ་ནས་ཆེད་དུ་གཉེར་ནས་བརྩོན་འགྲུས་བསྐྱེད་ནས་བཀག་བཞག་པ་དེ་ད། མཐའ་ཡི་ཆོས་དཀོན་མཆོག་དེ་གི་སྒྲོ་བཏགས་རུ་འདྲ་པོ་ཅིག་ཆགས་ཡོང་གི་འདུག་པ། རང་པའི་ག་ཚོད་ཕུགས་ཀྱི་བདེན་དོན་མཐོང་བའི་སྒོ་ནས། ཨ་ནི་ཕྱིན་ཆད་པའི་སླར་རྐྱེན་དང་འཕྲད་ན་ཡང་སྐྱེ་མི་རུང་བའི་ཆོས་ཅན་དུ་ད་བྱས་ཡོད་མ་རེད་དེ། ཡིན་ན་ཡང་སྒྲོ་བཏགས་དེ་ཕྱོགས་མཐུན་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་རང་ཚོས་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་མཐའ་ཡི་ཆོས་དཀོན་མཆོག་འགོག་ལམ་གྱི་ཡོན་ཏན་དེ་འདྲ་ཞིག་ཡོང་ཡག་གི་ད་ལྟའི་ང་རང་ཚོས་ག་སོགས་རེད། རྩིག་པའི་རྩིག་རྨང་གི་ཚོད་ར་ཁོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་སྒང་ལ་སླེབས་ཀྱི་ཡོད་པ་རེད་པ། དེ་འདྲ་ཡིན་པ་ཡིན་དུས་དེ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་པ་ཡིན་དུས་ཙང་ནས། འབྲས་བུ་སྡུག་བསྔལ་འདི་འདྲེན་ཡོང་ངེས། འབྲས་བུ་སྡུག་བསྔལ་དེ་མི་འདོད་ན་ཡང་རང་གི་ངང་གིས་ང་ཚོའི་མཇིང་པའི་སྒང་ལ་ཡ་སྡུག་བསྔལ་དེ་སྤུངས་ཡོང་ངེས་དེ་ག་གིས་སྤུངས་ཀྱི་ཡོད་རེད་ཟེར་ལབ་ན། སྡིག་པའི་ལས་ཀྱིས་སྤུངས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡིག་ལས། སྤྱིར་སྡིག་ལས་སྐབས་འདིར་ནི་དེ་ལས་ཆེ་ལོང་བསྡུས་ནས་ནི་དགེ་དང་མི་དགེ་ཅི་རིགས་པ་ལས་ཀྱི་ལམ་ནི་བཅུ་གསུམ་གསུངས་པ་ནང་བཞིན་བྱས་ནི། མི་དགེ་བཅུ་པོ་དེ། ཨ་ནི་ད་ཕར་ཐབས་ཤེས་བྱས་ནས་ཨ་ནི་རང་གི་སྲོག་ལ་བབ་ན་ཡང་མི་བྱེད་པར་སྡོམ་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་རེད། ཤེས་སོང་ང་། དེ་འདྲ་ཡིན་པ་ཡིན་དུས། འོ་ད་ང་རང་ཚོས་ད་ད་གིན་ཞུ་ཡག་གི་རྩ་བ་དེ་ཡིན་པ་རེད། བསོད་ནམས་མིན་པ་དང་པོར་བཟློག་ཟེར་ནས་བཤད་བསྡད་ཡག་གི་བསོད་ནམས་མ་ཡིན་པའི་ལས། ཅེ་ན་སྲོག་གཅོད་ནས་ངག་འཁྱལ་བར་མ་རེད། ད་ལོག་ལྟའི་བར་གྱི་གང་ལྟར་ཡང་ཡིན་ནི། མི་དགེ་བཅུ་པོ་དེ་ངོ་ཤེས་པ་བྱས་ནས་ད་དེ་སྤོང་དགོས་ཡོད་རེད། དེ་ལ་ཡིན་ནི་ལུས་ཀྱི་སྒོ་ནས་ད་ཆེ་བ་མི་གསོད་པ་ནས་ཆུང་བ་པའི་འབུ་སྲིན་ཚུན་ཆད་བསད་པ་དེ་འདྲའི་འདྲ་བའི་ད་སྲོག་གཅོད། ཨ་ནི། མ་བྱིན་ལེན་ཟེར་ནས་རྐུ་མ་རྐུ་བ། ཨ་ནི་འདོད་པས་ལོག་པར་གཡེམ་པ། ཅིག་སོ་སོའི་བཟའ་ཚང་མ་ཡིན་པ་ལ་ད་མི་གཞན་དག་མཉམ་དུ་ལ་ཡ་འདོད་པ་སྤྱད་པ་ཡིན་ན་ལོག་གཡེམ་ཟེར་གྱི་ཡོད་རེད། དེ་འདྲ་གི་ཐོག་ནས་ད་ལོག་པར་གཡེམ་པ། གཞན་ཡང་ལོག་གཡེམ་ལ་ཡ་ད་ཕར་ཞིབ་ཏུ་ཕྱེ་ནས་ཡོང་དུས་ད་ཅིག་ཡིན་ནི། ག་རེ་དེ། གཞི་མི་འདྲ་བ་ཁ་ཤས་ཤིག་སོང་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་རེད་པས། ད་གང་ལྟར་ལོག་གཡེམ་གྱི་ཁྱད་པར་དེ་ཤེས་པ་བྱས་ནས་ལོག་གཡེམ་སྤང་དགོས་ཀྱི་ཡོད་རེད། སྲོག་གཅོད། མ་བྱིན་ལེན། ལོག་གཡེམ། འོ་དེ་གསུམ་པོ་དེ་བྱས། དེ་ནས་ངག་གི་སྒོ་ནས་སྐྱག་རྫུན་བཤད་ཡ་དང་། རྫུན། ཨ་ནི་གཅིག་གཅིག་ལ་ཕྲ་མ་བྱས་ནས་དཀྲུག་ཤིང་བརྒྱབ་ནས་དེ་འདྲ་བའི་རྫུན་ཕྲ་མ། ཨ་ནི་ཚིག་རྩུབ་པོ། ཨ་ནི་ངག་འཁྱལ། དེ་ནས་ཨ་ནི་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས། འོ་ད་དེ་ཡི་དེ་ད་ང་རང་ཚོས་ག་ཞུ་རེད། ཤེས་པ་བྱས་བྱས། དེ་ཡི་དེ་རབ་ལ་ཡ་མི་ཚེ་ཁོ་ར་སྤང་ཐུབ་ན་མི་ཚེ་ཁོ་ར་སྤང་། མི་ཚེ་ཁོ་ར་སྤང་ཐུབ་ཀྱི་མེད་ན་ཡང་གི་ཉུང་རུ་བཏང་། ག་ཚོད་ཐུབ་ཐུབ་ཀྱི་ཅིག་དང་གྲངས་རུ་ཁོ་ཉུང་རུ་བཏང་། མ་ཡོང་བ་གཙོ་བཟུང་བྱས། གལ་ཏེ་ཅིག་ཉོན་མོངས་མང་བ་དང་ཨ་ནི་ངན་སྤྱོད་ལ་གོམས་ཆེ་བ་དང་དེ་འདྲས་ཀྱི་ཐོག་ནས་ཉེས་པས་གོས་པ་ཡིན་ན་ཡང་ཨ་ནི་འགྱོད་པས་སླེབས་པ་བྱས་བྱས་ཨ་ནི་བཤགས་སྡོམ་བྱས། འོ་དེ་འདྲ་བྱ་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས། ཅེས་གསུངས་པ་དང་མི་དགེ་བཅུ་ཟེར་ནས། འོ་དེ་འདྲ་རེད་པས། ད་གང་ལྟར་ཡིན་ནི། ད་ཅིག་སྡིག་པའི་ལས་དེ་ཚོ་གྲས་སྤངས་པ་ཡིན་ན། ཆོས་ཀྱི་ཐོག་ནས་བསླབ་བྱ་ཞིག་རེད་དེ། ངོ་ཐོག་དེ་སྤྱིར་བཏང་ང་ཚོ་མི་ཚེ་ད་གའི་ནང་ལ་ཆ་བཞག་ནས་མི་ཡ་རབས་ཆགས་ཡོང་འདུག་ཨ། སྲོག་གཅོད་མི་བྱེད་པ། ད་རྐུ་མ་མི་རྐུ་བ། ད་སྐྱག་རྫུན་མི་བཤད་མཁན། བཙན་གཡེམ་མི་བྱེད་མཁན། ད་དེ་འདྲ་གི་ནི་དཀྲུག་ཤིང་མ་རྒྱག་མཁན། ཧམ་པ་མི་བཤད་མཁན། ད་འདོད་རྔམ་ཆེན་པོ་མི་བྱེད་མཁན། ད་ལོག་ལྟ་ཟེར་ཡ་དེ་སྡོམ་རིང་པོར་ཆགས་པ་རེད་མ་གཏོགས་གཞན་དེ་ཡི་དེ་སྤྱིར་བཏང་གི་དཔེར་ན་ང་རང་ཚོའི་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། མི་ཡ་རབས་ཡིན་དང་མིན་ཡ་རབས་མ་རབས་ཀྱི་དེ་དང་དེ་མཚམས་ཐིག་རུ་ཁོ་དེའི་ཐོག་ནས་བཤད་ཚར་ཐུབ་པ། མི་ལ་རྒྱག་རེས་བརྒྱབ་ནས་དཔེ་མི་གསོད་པ་ལ་ཨ་ལོང་མེད་མཁན་དེ་མི་མ་རབས་རེད་པ། རྐུ་མ་རྐུ་བ་ལ་ཨ་ལོང་མེད་མཁན་དེ་མ་རབས་རེད་པ། ཅིག་ཁ་བྱུང་མ་བྱུང་ལ་དཔེ་དབང་ཡོད་བཤད་ནས་དཔེ་བཙན་གཡེམ་བྱེད་མཁན་དེ་མ་རབས་རེད་པ། དེ་གྱད་དེ་ལྡོག་མཁན་དེ་ཡ་རབས་རེད་པ། ཙང་གསལ་པོ་འདུག་པ། ཙང་ང་རང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཆ་བཞག་ན་ཡང་ཁོ་ར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་ལེན་བྱེད་མཁན་དེ་མི་ཡ་རབས་ཆགས་ཡོང་གི་ཡོད་རེད། མི་དགེ་བཅུ་དང་དུ་ལེན་མཁན་དེ་ཨེ་ནི་ཁོ་མ་རབས་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་ཀྱི་བསླབ་བྱ་འདི་ལུང་པའི་ཡུལ་ཁྲིམས་ལ་ཡིན་ན་ཡང་ཁོ་ཕན་ཐོགས་འདུག་པ།